སུ། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེ། སྙིང་ལ་ན་ཟུག་ལངས་བྱུང་། རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། A very good morning. དུས་གསུམ་བདེ་ལེགས། ད་ལྟ་ཆུ་ཚོད་6་པ་རེད། ཞོགས་ཀས་ཀྱི་ཆུ་ཚོད་6་པ། གནམ་གཤིས་གྲང་མོ་ཞིག་འདུག་ད། ཨ་ནི་ལས་ཀ་ལ་འགྲོ་དགོས་ཀྱི་ར། བྱས་ཙང་ཆུ་ཚོད་5་དང་ཕྱེད་ཀ་ནས་ལངས། 6་དང་ཕྱེད་ཀ་ནས་དེ་ནས་ཐོན་ཡ་ཡིན་པ། ཨ་ནི་ད་ལྟ་གནམ་གཤིས་འདི་གི་དངོས་གནས་མི་མང་པོ་ཞེ་པོ་ཅིག་ལ་དཀའ་ལས་འདྲ་ཅིག་འཕྲད་ཀྱི་འདུག་ཁ་སང་འདི་བ་ལ་དྲག་ཆར་བབས་སོང་ལབ་སོང་ཨ། ཉི་མ་སྟོན་ཀའི་ཅིག་འདི་གི་དངོས་གནས་གནོད་པ་སྐྱེལ། ད་འདི་ཚར་བ་དང་གྲང་མོ་གྲང་རྒྱག་ཆགས་ཡ་དེ་འདྲ་ག་འདྲ་ཡིན་ན་བསམ་གྱི་འདུག་ཡང་ང་ཅིག་ཕྱོགས་ཡན་མང་པོ་ཅིག་ལ་ལྟ་དགོས་མཁན་དེ་ཡིན་དུས་ཙམ་པ་ལ་གཅིག་བྱས་ན། གནམ་གཤིས་དེ་རྐང་སྟེགས་ཀྱི་འགྱུར་བ་བཏང་མེད་འགྲོ་བསམ་ཡས་ཤིག་འདུག་ཇི་ཨོ་ཨིན་ཇི་ནི་ཡ་རིང་དེ་གི་ཐོག་ནས་རྐང་སྟེགས་སྟོན་ཁ་བརླག་བཅུག་མེད་འགྲོ་བསམ་གྱི་འདུག་ད་ལྟ་ངེད་ཀྱི་ཤེས་ལྡན་རྣམ་པ་ཚོས་ཀྱིས་ཡ་དེ་མོ་ག་རེ་ལབ་དགོས་རེད་བསམ་སྲིད་པ་ཅིག་རེད། ཡིན་ནའི་ཡོད་ད། ཉི་མ་ཡི་ཉི་མ་རྫུན་མ་དེ་འདྲའི་བཞག་ནས་ཉི་མ་དངོས་གནས་དེ་ལ་བཀག་ཡ་བྱས། ག་རེ་ཟ་མི་དེ། བིལ་གེ་ཚི་རེད་སུ་རེད་ཅིག་གིས། ཉི་མའི་གི་མདུན་ལ་ཅིག་དེ་འདྲའི་བཀག་ནས་འཛམ་བུ་གླིང་འདི་གྲང་ང་བཟོ་གི་ཡིན་ད། དེ་འདྲའི་སྐད་ཆ་དེ་འདྲའི་ཡོད་ད་ར། ད་དེ་ཚོ་འདྲ་མི་འདྲ་ལ་དོ་སྣང་བྱེད་ཡི་བྱེད་ན་ནི་ཧ་གོ་འགྲོ་གི་རེད། བྱས་ཙང་གནམ་གཤིས་སྟོན་ཁ་འདི་མེད་པ་ཆགས་ཡ་དེ་ང་ཡ་མཚན་པོ་མཐོང་གི་འདུག་རྐང་སྟེགས་ཀྱི་མེད་པ་བཟོས་མེད་འགྲོ་བསམ་མེད་ཅིག་ཡོད་ར། ད་དེ་ལ་ཡང་ཁེ་ཕན་ཡོད་མཁན་ཅིག་ལ་ཁེ་ཕན་ཅིག་རག་བསྡད་ཀྱི་ཡོད་རེད། གནམ་གཤིས་འགྱུར་བ་བཏང་ནས་ར། འོ་འདི་རེད། ཨ་ནི་ཐོབ་ཐོབ་ལ་གནམ་གཤིས་གྲང་མོ་ཆགས་ཡ་དེ་གི་གཟུགས་པོ་དེ་ལ་ཤོག་འགྲོ་ཞིག་སྤྲད་ཀྱི་འདུག་དངོས་གནས་བྱས་པ་ཡིན་ན་དབྱར་ཁ་ནས་སྟོན་ཁ་ལ་དུས་འགྲོ་དུས་ཞེ་དྲག་གྲང་མོ་མ་ཆགས་པ་ཅིག་གཟུགས་པོ་དེ་ཅིག་ག་ལེ་ག་ལེ་གོམས་འགྲོ་ཡ་འདྲ་བོ་ཅིག་ཡོད་ར། ད་དབྱར་ཁ་ནས་དགུན་ཁ་ལ་མར་ལུམ་གཡུག་འགྲོ་དུས་ཙམ་པ་ལ་ང་ད་བེད་ཁོ་ར་དར་སེ་ཁོ་ར་རྒྱག་ཡ་ཞིག་མི་འདུག་བས། ཧ་ལས་པའི་གྲང་མོ་འདུག་ཨ། ཡིན་ན་ཡང་གཟུགས་པོ་ལ་ཡ་ད་ལ་གོམས་བཅུག་ཡ་འདུག་ཞུ་ཡ་དེ་ཡིན། སྤྱིར་བཏང་ནས་གྲང་མོ་ཞེ་པོ་ཞིག་འདུག་ལབ་ནི་ན་བཟའ་དྲོན་པོ་ཞེ་པོ་དེ་འདྲའི་གྱོན་ད་ལ་གཟུགས་པོ་དེ་ཅིག་ཤུགས་ཆེན་པོ་ཆགས་ཐུབ་མི་འདུག་ཨ། བྱས་ཙང་དང་པོ་ཁོ་ར་ལ་ཅིག་དྲོན་པོ་ཞེ་པོ་གྱོན་པ་ཡིན་ནའི་ཆུ་ཚོད་1་2་རྗེས་ལ་དེ་ཕུད་ར། དེ་ནས་དུག་ལོག་དེ་ཏོག་ཙམ་ཅིག་ཉུང་རུ་བཏང་ཡ་ཞིག་འདུག་ཇ་ཀེཊ་དེ་ཕུད། པུ་ལོ་ཝར་གཅིག་པོ་གྱོན་ནི་དེ་ནས་གོམས་ཡ་འདུག་ང་འདྲ་ཅིག་ད་ད་ལྟ་གོམས་ཤག་ཟེར་ར། ཁ་སང་ཉི་མ་དང་པོ་གྲང་མོ་དེ་ལ་ད་ཇ་ཀེཊ་མ་གྱོན་ན་མེད་ཐབས་འདྲ་བོ་ཅིག་ཆགས་སོང་། ལས་ཀ་ལ་ནི་ཚ་དྲགས། ཨ་ནི་པུ་ལོ་ཝར་དེ་གྱོན་ནས་ཚ་བ་ཚ་གི་འདུག་ད་ཧི་ཊིང་དེ་དཔེ་ཡག་པོ་བཏང་ཡོད་ར། ད་དེ་བ་ལ་ནི་ང་རང་གི་སོ་སོའི་གི་རང་དབང་གི་ས་གནས་དེ་ཡིན་དུས་སོ་སོ་རང་གི་སྒེའུ་ཁུང་ཕྱེ་དང་མ་ཕྱེ་སོ་སོ་འདོད་པ་རེད་བ། ད་མི་མང་པོ་ཡོད་ས་ནད་པ་ཁ་ཤས་གཟུགས་པོ་སྐྱོ་བོ་དེ་འདྲས་ཡིན་བྱེད་དུས་གྲང་མོ་བཞག་ན་ཡང་ནད་པ་ལ་སྐྱོན་ཆགས་ཡ་གི་ཉེན་ཁ་འདུག་ཨ། དེ་གི་དྲོ་བོ་ཞེ་པོ་ཅིག་ཡོད་ར། ལས་ཀ་ས་གནས་ལ་སྒོ་དང་སྒེའུ་ཁུང་དེ་ཚོ་བརྒྱབ་ནས་བསྡད་ཀྱི་ར། ནི། འཐུང་དགོས་ཡ་ལབ་ཡ་དེ་གནམ་གཤིས་དེ་འདྲས་ལ་ད་ཅིག་དེ་རེད་ཤག་ང་རང་ལ་ཅིག་ཐུག་པ་དེ་ར། ཐུག་པ་དེ་དཔེ་ཡག་པོ་འཕྲོད་ཀྱི་འདུག་ཐུག་པ་ལབ་པ་དང་ང་རང་སྤུ་གུ་དྲན་གྱི་འདུག་ངའི་བུ་མོ་གི་ཐུག་པ་ཡ་ཡོད་ཡག་པོ་བཟོས་ཀྱི་ཡོད་ད། དངོས་གནས་སེམས་རྡ་རམ་ས་ལ་ལྡི་ལི་གཞིས་ཆགས་ཐུག་པའི་གི་ཟ་ཁང་ཡོད་རྒྱུ་ཚང་མ་ཕ་ལོབ་བཏང་ཡ་གི་ཐུག་པ་བཟོས་ཀྱི་རེད་ངའི་བུ་མོ་གིས། ཐུག་རེ་ཡག་པོ་བཟོས་ཀྱི་ར། དངོས་གནས་ཁོ་རང་ཐུག་པ་དྲན་གྱི་འདུག་ད། ནི། འཐུང་ཡས་དེ་ཆུ་སྐོལ་ལབ་ཡས་དེ་དངོས་གནས་གལ་ཆེན་པོ་རེད་ཤག་ང་ཡི་ཆམ་པ་ན་རོགས་འདྲ་བོ་ཅིག་བྱས་སོང་ཨ། ད་སྐད་ལ་ལྟ་བ་ཡིན་ན་ཅིག་ཆམ་པ་ན་མཁན་འདྲ་བོ་ཅིག་གི་སྐད་འདྲ་བོ་ཞིག་འདུག་ཨ། ནི། ཆུ་འདྲ་བོ་བཏུང་། སུབ་འདྲ་བོ་བཏུང་བྱེད་ར་ནི་དངོས་གནས་ཀྱི་ན་ཐུབ་མི་འདུག་ར་ད། ནི་ཤིང་ཏོག་འདྲ་བོ་འདྲས་ལ་ནི་དངོས་གནས་བྱས་ན་ཡག་པོ་ད་རེད་ར། ཡིན་ནའི། དབྱར་ཁ་ལ་ཤིང་ཏོག་སྤྲད་པ་དང་དགུན་ཁ་ལ་ཤིང་ཏོག་མ་སྤྲད་ལབ་ཡས་དེ། ནེ་ཅར་རང་བྱུང་གི་རྐང་སྟེགས་བཟོས་བཞག་ཡོད་ར། དབྱར་ཁའི་གི་ཤིང་ཏོག་དེ་དགུན་ཁ་ལ་ཟ་ན་དགུན་ཁ་ལ་དབྱར་ཁའི་གི་ཤིང་ཏོག་དེ་ལ་ནུས་པ་མེད་རྒྱུ་ཆགས་ཚར་དུས་གཟུགས་པོ་ལ་ཞེ་དྲག་ཕན་ཡ་ད་ཡོད་མ་རེད། ད་ཕན་ཡ་གཅིག་པོ་དེ་ར་ཕའི་བར་ལབ་ཤི་ཏོ་ར་ཕི་ཇི་འོ་འདི་གི་ཕན་གི་ར། གཞན་པ་འོ་འདི་ཕན་ཡ་དེ་ལས་གཟུགས་པོ་ལ་ཕན་ཐོགས་དམིགས་བསལ་གྱི་ཡོད་པ་མ་རེད། འདི་ར་ཕི་ཇི་ཕའི་བར་ལབ་ཡ་དེ་ཁ་ལག་ཌའི་ཇེ་ཤན་ཡག་པོ་ཡོང་ཡ་ཆེད་དུ་རེད། དེ་ལས་ལྷག་པ་གི་ལས་ཀ་ཡོད་མ་རེད་བ། ནི། ཤིང་ཏོག་ཤིང་ཏོག་ལབ་ནས་ཅིག་ང་ཚོ་ཤིང་ཏོག་འདྲ་མིན་སྣ་ཚོགས་ཟ་ན་དངོས་གནས་ཡག་པོ་ཞེ་པོ་ཅིག་ཡིན་པ་འདྲ་བོ་ཅིག་གི་བསམ་འདྲ་བོ་ཞིག་འཁོར་གྱི་ཡོད་ར། ད་དེ་དུས་ལ་བབ་པའི་གི་ཤིང་ཏོག་ལབ་ཤི་ད། སི་ཛི་ནལ། སི་ཛི་ནལ། དུས་ག་དུས་ལ་བབ་པའི་གི་སྐྱེ་བའི་གི་ཤིང་ཏོག་ལབ་ཡ་དེ་ར། ད་རྒྱ་གར་འདྲ་བོ་ཡིན་ན་དབྱར་ཁ་ལ་ཨམ་སྐྱེས་ན་དེ་དབྱར་ཁ་རང་ལ་སྐྱེ་ཁྱོག་གི་ཤིང་ཏོག་ལབ་དུས་དེ་ལ་ཟ་ན་བཅུད་འདྲ་བོ་དེ་དངོས་གནས་ཡོད་ར་བ། ཁ་ལ་ཟ་ཡ་གི་སྐད་ཆ་བྲོ་བ་གི་སྐད་ཤིག་མེད། ད་ག་ནང་བཞིན་དེ་བ་ལ་ད་ལྟའི་གི་དུས་ཚོད་ལ་ཨམ་ཅིག་ཟ་ན་དེ་ལ་བཅུད་མེད་ཁྱོག་གི་ཨམ་ར་བ། ཨམ་དེ་ས་གནས་ས་ཐག་རིང་པོ་ནས་ཚུར་དབོར་ཁྱོག་ལམ་ཁ་ལ་དཔེ་དང་པོ་ཉིད་ལ་ཚོད་མེད་པ་བྱས། དེ་ལ་སླེབས་དུས་ཙམ་པ་ལ་སུ་པར་མར་ཀེཊ་ནང་ལ་མང་པོ་བཞག་དེ་ནས་ཚོད་བཏང་དེ་འདྲའི་བྱས་ནས་ནུས་པ་ཡོད་མ་རེད། བཅུད་ཡོད་མ་རེད་བ། བྱས་ཙང་ཤིང་ཏོག་ལབ་ཡ་དེ་ལས་ཟ་བ་ཙམ་གྱིས་འགྲིག་ཡ་རེད་མི་འདུག་ཨ། དུས་ལ་བབ་པའི་གི་ཤིང་ཏོག་དུས་ལ་བབ་པའི་གི་ཟས་བཅད་ལབ་ཡ་དེ་རེད་འདུག་ཨ། དེ་སི་ཛི་ནལ་ལབ་ཡ་དེ་རེད། གོ་སི་ཛི་ནལ། ཨ་ནི་གོ་རི་ཇི་ནལ་ལབ་ན་ས་གནས་ལ་དཔག་པའི་གི་ག་རེ་སྐྱེ་འདུག་ལབ་ཡ་ཅིག་ར། སོ་སོའི་གི་ས་གནས་ལ་སྐྱེ་ཁྱོག་གི་དེ་ཡིན་ན་དེ་ནང་ལོགས་ལ་བི་ཊ་མིན་དང་ཚང་མ་ལྷག་བསྡད་ཡོད་རེད། ཨ་ནི་དེ་ཀི་ལོ་མི་ཊར་མང་པོ་ཁ་ཤས་དང་ཀི་ལོ་མི་ཊར་སྟོང་ཕྲག་མང་པོ་གླིང་ཆེན་གཞན་པ་དེ་ནས་དབོར་ཡོང་གི་ཡོད་ར། དཔེར་ན་ཆ་བཞག་ན་ལེ་མོན་འདྲ་བོ་འདྲ་ཡིན་པ་ན། ཨ་འདི་གི་ཁོར་ཡུག་ལ་ཞེ་པོ་ཅིག་གནོད་ཀྱི་ཡོད་ར། ད་ང་ཚོས་ཁོར་ཡུག་ཁ་ཡག་པ་ག་ཚོད་བཤད་ནི་རེད་མ་བཤད་ནི་རེད། ཁོར་ཡུག་བདག་པོ་དེ་དང་པོ་སོ་སོའི་གི་ཐབ་ཚང་ནང་ལོགས་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་དེ་རེད། ད་སུ་མོ་གོ་སུ་ཡིན་ནའི། འོ། བྱས་ཙང་ཁོར་ཡུག་གི་སྐད་ཆ་བཤད་མཁན་མང་པོ་ཡོད་རེད་ར། ད་ནི་པོ་ལར་གྱི་རི་ཇན་ལ་གངས་དེ་ཚོ་བཞུར་གྱི་འདུག་འཁྱག་པ་བཞུར་གྱི་འདུག་གཅིག་རེད་གཉིས་རེད་ལབ་ག་བྱས། སོ་སོའི་གི་ཐབ་ཚང་ནང་ལོགས་ལ་སོ་སོའི་གི་ཟས་དེ་ག་འདྲས་སེ་འགྲོ་གི་འདུག་དེ་ལ་དོ་སྣང་བྱེད་མ་ཐུབ་མཁན་མི་མང་པོ་ཡོད་རེད་ལབ་ཡ་ཅིག་ཡིན་པ། འོ་འདི་གི་དེ་ལ་བསམ་བཏང་དགོས་ཀྱི་རེད། རི་ཇི་ནལ། གོ་རི་ཇི་ནལ། རྒྱལ་ཁབ་ལ་ཐོན་པའི་གི་ཟས་བཅད་ལབ་ཡ་ཞིག་འདུག་ཨ། འོ་འདི་གཅིག་རེད། དེ་ནས་གསུམ་པ་དེ་གོ་བྷ་ཡོ་ལབ་ཞིག་འདུག་བ། བྷ་ཡོ་ལ་གུས། གོ་ཨོར་གེ་ནིག་རྫས་ཆ་མེད་པའི་གི་ཟས་བཅད་ལབ་ཞིག་འདུག་བ། འོ་འདི་ཡོད་ན་ནི་ཡག་པོ་འདུག་བ། བྱས་ཙང་ད་ལྟ་སྐད་ཆ་གནད་འགག་གསུམ་ཆགས་ཀྱི་འདུག་བ། ཟས་ལ། གོ་སི་ཛི་ནལ། གོ་རི་ཇི་ནལ། གོ་ཨོར་གེ་ནིག་འདི་ཚོ་གསུམ་འདི་ཆགས་དགོས་རེད་ར། འདིའི་སྒང་ལ་བཞི་པ་གལ་ཆེན་པོ་གཅིག་ཨ་ནི། ཚལ་རིགས་སུ་གྱུར་པ་དང་ཤིང་ཏོག་རིགས་སུ་གྱུར་པ་བྱུང་ན་བཀོ་བ་དང་ཟ་ཡ་དེ་རེད་འདུག་ཨ། ག་ཅི་ལབ་ན་བཀོ་དུས་ཙམ་པ་ལ་དེ་ལ་ལའིཕ་ཡོད་རེད། འདི་ནང་ལོགས་ལ་ཤིང་ཏོག་དང་དེ་ཚོ་ལ་ནུས་པ་ཞེ་པོ་ཅིག་ཡོད་རེད་ར། བཀོ་བ་དང་ཟ་ཡ། གལ་སྲིད་སུ་པར་མར་ཀེཊ་ནས་ཉོས་པ་ཡིན་ན། ཉོས་པའི་གི་ཉིན་མོ་ད་ག་རང་ལ་ཟ་ཡ། ཧྥི་རིཇ་ནང་ལ་ད་བདུན་ཕྲག་གཅིག་གཉིས་བསྐྱངས་ནས་བཞག་ཡ་དེ་ཧྥི་རིཇ་མཛེས་པོ་ག་ཚོད་མང་ག་ཚོད་ཡིན་ནའི་དེ་ཡག་པོ་ཞེ་དྲག་ཡོད་མ་རེད་ཞུ་ཡ་ཡིན་ར། ཤིང་ཏོག་ལ་སོགས་པ། ཚལ་ལ་སོགས་པ། ཤར་རྒྱག་ཤར་རྒྱག་ཟ་ཡ་རེད་ད། བྱས་ཙང་གལ་ཆེན་པོ་དེ་ཟ་ཐུབ་ཀྱི་མེད་ན། ནང་གཅིག་ནང་ལོགས་ལ་མི་མང་པོ་མེད་ན། ཟ་མཁན་མང་པོ་མེད་ན། ཨ་ནི་དགོས་ཡ་ཏག་ཏག་ཅིག་ཉོ་ཡ་རེད་དོ། ད་དེང་སང་ཉི་མ་རྟག་པར་སུ་པར་མར་ཀེཊ་འགྲོ་ན་འགྲོ་ཡ་ཡོད་ར། འཆམ་འཆམ་དང་མཉམ་དུ་ཕྱིན་འགྲོ་ཤག་ད་འགྲིག་དོ། ཉི་མ་ཉི་མ་ལ་ཟ་ཡ་དེ་ཏག་ཏག་ཉོས་ན་ར། ཡང་མིན་ན་ཉི་མ་གཉིས་གསུམ་ལ་ཟ་ཡ་དེ་ཉོས། སྡུག་ཤོས་དེ་དེ་རེད་དོ། འཁྱག་སྒམ་ནང་ལོགས་ལ་མང་ཐག་ཆོད་བཞག་དེ་ནས་ཟ་མ་ཐུབ་ནས་གཡུག་ཡས་དེ་སྡིག་པ་ཞེ་པོ་འདུག་ཨ། ད་དེ་ང་རང་སོ་སོའི་གི་ཉམས་མྱོང་གི་ཐོག་ནས་ཞུ་གི་ཡོད་ར། སྡིག་པ་གཅིག་པེ་ཤག་འཕྲོ་བརླག་གཅིག་བློ་འཕྲོ་བརླག་གཅིག་ལབ་ཡ་ཅིག་ར། ལས་ཀ་འཕྲོ་བརླག་ལས་ཀ་ཐོལ་པ་གཅིག་ལབ་ནས། བྱས་ཙང་ང་དེང་སང་ལས་ཀ་གི་བར་གསེང་ལ། ཡང་མིན་ན་ལས་ཀ་གི་རྗེས་ལ། ཡང་མིན་ན་ལས་ཀ་གི་སྔོན་ལ་སུ་པར་མར་ཀེཊ་ལ་འགྲོ། ག་ལེ་ག་ལེ་སྐོར་ར་ཅིག་བརྒྱབ། ང་རང་ལ་དགོས་ཡས་ཀྱི་ཤིང་ཏོག་རྐང་རེ་གཉིས་ཅིག་ཉོ་གི་ཡོད་ར། ཨ་ནི་མང་ཤོས་ཉོ་ཡ་དེ་ཀུ་ཤུ་ཆེན་པོ་གཅིག་ཨ་ནི་བ་ན་ན་གཅིག་ཨ་ནི་ཞོ་གཅིག་ཨ་ནི་དེ་ནས་ཅིག་བག་ལེབ་འདྲ་བོ་ཅིག་རྡོག་རྡོག་ཅིག་ཡོད་རེད། འོ་འདི་ཉོས། ཨ་ནི་འདི་ཟ་བཏུང་། སུ་པར་མར་ཀེཊ་རང་ནང་ལོགས་ལ་ཟུར་དེ་ལ་བསྡད་ནས་ཟ་ནས་བསྡད་ཀྱི་ཡོད་ཨ། ཁྱེར་འགྲོ་ཡ་དེ་ལྕགས་སེང་གེ་དང་ལྷོད་ལྷོད་བྱས་ནས་ཟ་ལྟད་མོ་ར་ལྟ། ཨ་ནི་དེ་ནས་ལས་ཀ་ལ་འགྲོ་གི་ཡོད་ཨ། ཨ་ནི་བྲེག་ཕ་སི་ད་ག་རང་གི་གྲོད་ཁོག་རྒྱགས་བསྡད་ཀྱི་འདུག་ཨ། བསམ་ཡག་པོ་བཏང་པ་ཡིན་ན། མཚམས་མཚམས་ད་བྲེག་ཕ་སི་ཟ་སྙིང་བྲོ་མི་འདུག་ཨ། ཡིན་ནའི། ཤིང་ཏོག་འདྲ་བོ་དེ་ཉོས་དང་ཟ་ཡ་དེ་གལ་ཆེ་ལོས་ཡིན་པ་འོ་འདི་ཞུ་གི་ཡོད་ཨ། ད་འཐུང་ཡས་ལབ་ཡ་དེ་དེང་སང་གི་དུས་ཚོད་ལ་ཅི་ཀེན་སུབ་འདྲ་བོ་འདྲ་ལབ་ཀྱི་འདུག་ཅི་ཀེན་སུབ་དེ་དངོས་གནས་ཨོར་གེ་ནིག་ཅི་ཀེན་ཡིན་པ་ཡིན་ན་ཡག་པོ་ད་ཡོད་རེད་ར། ཆ་ཤ་ལ་ཡག་པོ་ད་ཡོད་རེད། ཡིན་ན་ཡང་ད་ལྟ་གནས་ཚུལ་འདི་སླེབས་ཀྱི་འདུག་དེང་སང་ས་གནས་ཁ་ཤས་ཁ་ཤས་ལ་ཁོང་ཚོས་ཀྱི་ ཙི་ཙི་དེ་འདྲས་གསོད་ཀྱི་འདུག་ཟེར་བ། ཕེག་ཊི་རི་ཆེན་པོ་དེ་འདྲས་ནང་ལ་ཙི་ཙི་དེ་སྐམ་ཆེན་པོ་དེ་འདྲས་པིགས་དེ་འདྲས་གསོད་ནི། ཨ་ནི་ཙི་ཙི་གི་ཤ་དེ་དང་བྱ་ཤ་དེ་གཉིས་གཉིས་བྲོ་བ་དང་སོབ་སོབ་ལ་འདྲ་བོ་འདྲ་བོ་ཡོད་དུས། ཙི་ཙི་གི་ཤ་དེ་བྱ་ཤ་གི་ཐོག་ནས་མར་བཙོང་བཞག་གི་ཡོད་འདུག་ཞུ་ཡ་ཡིན་ར། བྱས་ཙང་ཅི་ཀེན་འདྲ་བོ་བྱས་ན་བག་ནི་ཅིག་བག་ཚ་སྐྱོ་གི་དེ་ཚོ་སྤྲད་ན་དེ་བརྒྱ་ཆ་100་ནས་100་ཅི་ཀེན་ཡིན་པ་ཁྱབ་ཀྱི་མ་རེད་བ། དེ་ཞེད་སྣང་ལ་ཡ་ཆེད་དུ་ཞུ་གི་མེད། གོ་བརྡ་འཕྲོད་ཡ་ཆེད་དུ་ཞུ་གི་ཡོད་ར། དེ་རྙོག་དྲ་གཅིག་རེད་ཤག་ད་ཅི་ཀེན་སུབ་བཟོ་ག་བྱེད་ན་མ་བྱེད་ནས་དེ་ཉེན་ཁ་དེ་གཅིག་འདུག་ར། གཉིས་པ་དེ་ལ་ཅི་ཀེན་རྡོག་རྡོག་ཉོ་ཡ་ཡིན་ན་ཆེན་པོ་ཞེ་པོ་ཅིག་ཡོད་ན་དེ་ནང་ལོགས་ལ་ཅིག་ག་རེ་ཟ་ཁབ་བརྒྱབ་ནས་དེ་སྦོ་ཡ་བཟོ་གི་འདུག་མ་བཙོང་གོང་ནས་ར། འདི་གི་ལྟ་དུས་ཅི་ཀེན་ཆེན་པོ་ཤ་མང་པོ་འདུག་བསམ་ག་བྱས་ན་མ་ཤེས་ནས་ཡིན་ཡང་ནང་ལོགས་ལ་གཞན་པ་དེ་འདྲ་བརྒྱངས་བཞག་གི་འདུག་ཁབ་ཀྱི་ཐོག་ནས་བརྒྱང་གི་འདུག་ཨོ་ཅི་ཀེན་ཐོག་ལ་གཅིག་གཞན་པ་ཞུ་ཡ་དེ་ཡིན། ད་ལྟ་ང་ཚོ་བ་ཕེཊ་བ་ཕེཊ་ལབ་ནས་སྐད་གྲགས་ཚ་བོ་ཅིག་ཆགས་ཀྱི་ཡོད་ར། Eat as much as you can ལབ་ཡ་ཡོད་ར། ག་ཚོད་ཟ་ཐུབ་ནས་ཅིག་ཡུ་རོ་10 15 20་ག་ཚོད་སྤྲད་ནས་ག་ཚོད་ཟ་ཐུབ་ནས་ཟ་ལབ་ནས་དྲག་སྐྱེ་བོ་ཅིག་ད་ལྟ་འདུག་བཞག་ཡས་འདྲ་འདུག་ཨ། བྱས་ཙང་དེ་ཚོ་ལ་ཅིག་ཅི་ཀེན་གྱི་ག་རེ་ཟ་མིང་མ་འདྲ་མ་འདྲ་བཏགས་ནས་ཅིག་དྲག་སྐྱེ་བོ་བཟོ་གི་འདུག་ཨ། ཨ་ནི་ཚོང་པ་ཁ་ཤས་ཀྱིས་དེ་ཚོ་ནང་ལོགས་ལ་ཙི་ཙི་ཆེན་པོའི་གི་ཤ་དེ་ཚོ་བཏང་བཞག་གི་འདུག་ཞུ་ཡ་དེ་དེ་གཟབ་གཟབ་བྱེད་དགོས་ཡ་རེད། བྱུང་ན་ད་ཁ་ལག་ག་རེ་ཡིན་ནའི་སོ་སོ་རང་གིས་བཟོ་ཡ་དེ་གལ་ཆེན་པོ་རེད་དོ། ང་ད་དེང་སང་སོ་སོ་རང་བཟོ་ཡ་འབད་བརྩོན་བྱེད་ཀྱི་ཡོད་རེད་བ། ཨ་ནི་ཟ་ཁང་དེ་བ་ལ་ཟ་ཡ་དེ་ཚོ་ལ་དཀོན་མཆོག་དེ་ནང་ལོགས་ལ་ག་རེ་བླུག་ཡོད་ག་རེ་བླུག་ཡོད། དེང་སང་གི་དུས་ཚོད་ལ་ཡིད་ཆེས་ཀྱི་དུས་ཚོད་དེ་མ་རེད་ཞུ་ཡ་ཡིན་པ། ད་སོ་སོ་རང་གི་ཟ་ཁང་ཅིག་ཧ་གོ་གི་ཡོད། དེ་ནང་ལོགས་ལ་ལས་ཀ་བྱེད་སྟངས་ག་འདྲས་འདུག་ཐབ་ཚང་གཙང་ལོས་ག་འདྲས་འདུག་དེ་ཚོ་དངོས་གནས་ཀྱི་མཐོང་ཡོད་ན། འདི་ལ་ཟ་ནས་འགྲིག་གི་འདུག་གཞན་པ་གང་བྱུང་མང་བྱུང་དེ་འདྲ་བྱས་མི་འདུག་ད་དམིགས་བསལ་གྱི་རྒྱ་མིའི་གི་ཟ་ཁང་རེད་ལབ་ནས་ཅིག་དེ་ཚོ་ནང་ལོགས་ལ་ཁ་ལག་རྙིང་པ་གསར་པ་ཚང་མ་ལོ་སྤྲེལ་སྤྲེལ་བཏང་རྒྱུ་གི་གནས་ཚུལ་དེ་འདྲའི་གོ་ཡ་འདུག་ཞུ་ཡ་ར། བྱས་ཙང་ཞལ་ལག་ལ་ཡ་དེ་ལ་གཟབ་གཟབ་བྱེད་དགོས་ཡ་ཅིག་རེད་ཤག་ད། ད་ལྟ་དགུན་ཁ་ལ་ཆམ་པ་ནད་ཡམས་ལ་སོགས་པའི་གི་ཕུ་ལུ་དང་ཅིག་འདྲ་མ་འདྲ་དེ་འདྲའི་སྐོར་ར་བརྒྱབ་ནས་འགྲོ་གི་རེད། དེ་ལ་མི་མང་པོ་ཅིག་གིས་ནི་སྔོན་འགོག་གི་ཆེད་དུ་ཁབ་རྒྱག་ག་འགྲོ་གི་རེད་ར། ང་འདྲ་བོ་བྱས་ན་ཆུ་ཚ་བོ་གཏོང་། སེམས་པ་སྐྱིད་པོ་བྱེད། ཉལ་དགོས་ས་ལ་ཉལ། ལངས་དགོས་ས་ལ་དུས་ཚོད་ལ་ལངས། ལས་ཀ་ལས་སེམས་པ་སྐྱིད་པོ་བྱས་ནས་བསྡད། འོ་འདུག་བྱས། ཟ་ཡ་ཁོ་ཡག་པོ་ཟ། སྔོན་འགོག་འོ་འདི་ཡིན་ར། བྱས་ཙང་རྣམ་པ་ཚོ་ལ་ཡིན་གཅིག་མིན་གཅིག་ཕུ་ལུ་གི་ཝེག་སི་ནེ་ཤན་དེ་ཚོ་རྒྱབ་དགོས་ཡ་ཡོད་མ་རེད་ཞུ་ཡ་ཡིན། རྒྱུ་མཚན་ག་རེ་ཡིན་ཟེར་ན། ཕུ་ལུ་ཝེག་སི་ནེ་ཤན་རྒྱབ་པ་ཡིན་ནའི་དེའི་རྗེས་ལ་ཆམ་པ་ཕུ་ལུ་ན་མཁན་རྫོགས་ཡ་མི་འདུག་ཁབ་རྒྱབ་མཁན་དེ་ཚོ་ལ་མང་ང་ན་གི་འདུག་བྱས་ཙང་པེ་ཤ་ཡི་འཕྲོ་བརླག་རེད། ལུས་ནང་ལོགས་ལ་ཆོ་མེད་སྐྱོ་ཅིག་ནང་ལོགས་ལ་བཏང་དགོས་ར། སོ་སོའི་གི་གཟུགས་པོ་ནང་ལོགས་ལ། ད་ཐ་ན་ཀོ་རོ་ན་ཝེག་སི་ནེ་ཤན་ཐོག་ནས་རྣམ་པ་ཚོས་མཁྱེན་དགོས་ར། ཁབ་དེ་ག་ཚོད་གནོད་ཀྱི་ཡོད་མེད། ད་ག་ནང་བཞིན་ཕུ་ལུ་ཝེག་སི་ནེ་ཤན་དེ་གནོད་ཀྱི་རེད་ཞུ་ཡ་ཡིན་ར། བྱས་ཙང་དེ་ལ་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་ཙམ་ཡིན། Very good morning. ཨ་ནི་སྐུ་ཚེ་རིང་། བོད་རྒྱལ་ལོ། བདེན་པ་རྒྱལ་ལོ། བོད་རང་བཙན་རྒྱལ་ལོ།